ནང་ཁུལ་གྱི་ཆབ་སྲིད་དེ་མེད་པ་བཟོ་ཐུབ་མ་རེད། ཇི་སྲིད་ཆབ་སྲིད་ཇི་སྲིད་དམངས་གཙོ་ཡོད་པ་དེ་སྲིད་དུ་བསམ་ཚུལ་མི་མཐུན་པ་ཡོང་ཡ་ཆོས་ཉིད་རེད། ཡང་མིན་ན་བོད་པའི་སྤྱི་ཚོགས་དེ་དམངས་གཙོ་སྒོ་བརྒྱབ་མི་གཅིག་ལ་ཕར་ཚིག་བཅད་ད་དེ་རིང་ནས་བཟུང་ནས་དམངས་གཙོ་མེད་ཟེར་ལབ་པ་ཡིན་ན་ཨ་ནི་ཨོ་ཁེ་ང་ཚོ་ཚིག་གཅིག་བཤད་མ་རེད། ཇི་སྲིད་དམངས་གཙོ་ཡོད་པ་དེ་སྲིད་དུ་བསམ་ཚུལ་མི་མཐུན་པ་ཡོང་བ་ཆོས་ཉིད་རེད། སྤྱི་ཚོགས་ལ་མཐུན་སྒྲིལ་དགོས་ན་དངོས་ཡོད་གནས་ཚུལ་ག་རེ་དགོས། མཐུན་སྒྲིལ་དགོས་ན་བསམ་ཚུལ་མི་མཐུན་པ་ལ་ངོས་ལེན་བྱེད་ཐུབ་དགོས་ད། བསམ་ཚུལ་མི་མཐུན་པའི་སྐད་ཆ་ཉན་ཐུབ་དགོས་ད། བསམ་ཚུལ་མི་མཐུན་པའི་སྐད་ཆ་ཉན་ཐུབ་ངོས་ལེན་བྱེད་ཐུབ་ན་ད་ནི་གཞི་ནས་མཐུན་སྒྲིལ་ཡོང་གི་རེད་ད། ད་ལྟ་ང་ཚོ་སྤྱི་ཚོགས་ནང་མཐུན་སྒྲིལ་མ་ཡོང་དུས་ག་རེ་ཟེར་ན་བསམ་ཚུལ་མི་མཐུན་པ་ཉན་མ་ཐུབ། སྐྱོན་བརྗོད་ཉན་མ་ཐུབ། སྐྱོན་བརྗོད་འཁྱེར་མ་ཐུབ། སྐྱོན་བརྗོད་ཨར་མ་བསྟན་པ་ཨ་ནི་ཡོང་གི་འདུག་བསམ་ཚུལ་མི་མཐུན་པ་ཉན་མ་ཐུབ་པ་ཨ་ནི་མི་དེ་ནེམ་བྱེད་པ། དང་པོ་དེ་ལ་སྐུ་མདུན་གྱི་བཀའ་དང་མ་མཐུན་པ་གཅིག་ནེམ། དེ་ནས་དེ་བར་ག་རེ་ད་རྒྱ་མི་པེ་ཤ་རྒྱ་མི་སོ་པ་ད་ག་རེ་ལབ་པ་འདུག་ལས་ངན་ཚད་ལབ། ད་དེ་ནས་མ་མི་དེའི་པར་ནག་པོ་བཟོས། མི་དེ་གི་ལས་ཀ་ནག་པོ་བཟོས། མི་དེའི་ལོ་རྒྱུས་ནག་པོ་བཟོས། ད་ཁོ་ལ་ཁྱོ་ག་སྐྱེ་དམན་སྤུ་གུ་དེ་འདྲ་ཡོད་པ་དེ་ཚོ་པར་ལ་འདྲ་མི་འདྲ་བྲིས། ཁ་བྱང་འདྲ་མི་འདྲ་བྲིས། ཨ་ནི་གཞིས་ཆགས་ནང་ཁོ་ལ་སྐད་ཆ་བཤད་མ་བཅུག་ཁོ་ལ་ཕར་ཁོ་ལ་སྐད་ཆ་བཤད་རྒྱུ་མ་རེད་ལབ། འདྲ་མི་འདྲ་ལབ། ཨ་ནི་མདོར་ན་པུ་ལིས་ལ་རྩིས་སྤྲད། ཉེན་རྟོག་པ་ལ་རྩིས་སྤྲད་ར། ང་འདི་འདྲ་བྱས་ལ། ང་མོན་གྷོ་འགྲོ་དུས་ཉེན་རྟོག་པ་ལ་རྩིས་ཉེན་རྟོག་པ་ལ་རྩིས་སྤྲད་ད་ང་ལ་ཅི་ཅི་ཅི་ཞུ་གི་ཡོད་མ་རེད་ལབ། ལབ་རེད། བོད་ལ་ཀུ་པི་ལ་ང་ལ་ལབ་རེད། དེ་ལབ་མཁན་བོད་པ་རེད་འདུག་བསམ། འོ་འདི་ཚོ་རྒྱུ་མཚན་གཞན་པ་གང་ཡང་ཡོད་མ་རེད། བསམ་ཚུལ་མི་མཐུན་པ་ཙམ་རེད། དེ་གས་དེ་ཚོས་དེ་གས་དེ་ཚང་མ་ཀླད་སྟོང་རེད་འདུག་བསམ། དེ་ཚོ་དེ་འདྲ་བྱས་སོང་ན་ང་ཚོ་མཐུན་སྒྲིལ་ཡོང་གི་མ་རེད་ད། བདེན་པ་རེད་བདེན་པ་རེད། བསམ་ཚུལ་མི་མཐུན་པ་བཤད་ཆོག་མ་སོང་མི་འདུག་རྒྱལ་བ་རིན་པོ་ཆེ་རང་མཇལ་མྱོང་ཡ་སྐད་དང་སྐུ་མདུན་མཇལ་ཁ་ནང་ཆེད་དུ་མཇལ་མྱོང་རང་ཚད་ལ་གོང་ས་མཆོག་སྨོན་ལམ་སྤེལ་བ་ཡིན་ན་བསམ་ཚུལ་མི་མཐུན་པ་ཡ་སྐད་དང་། དེ་ག་ཚོད་བྱ་བ་ནང་ཆེད་མཇལ་ཁ་ནང་ཆེད་དུ་རྒྱལ་བ་རིན་པོ་ཆེ་དགོངས་གཞི་འདི་རེད་ད། མ་གཏོགས་རྒྱལ་བ་རིན་པོ་ཆེ་དགོངས་གཞི་བསམ་ཚུལ་མི་མཐུན་པ་ཚང་མ་ནག་པོ་བཟོས་ནེམ་སྐུ་མདུན་བཀའ་དང་མ་མཐུན་པ་ལབ་དེ་མ་གཏོགས་དེ་རིང་གསེར་རྟ་ཚུལ་མིན་སྐད་ཆ་ཡག་པོ་ཞིག་བཤད་ཤེས་ངས་ཉན། གསེར་རྟ་ཚུལ་མིན་ད་ག་རང་གསུངས་སོང་། མཐུན་སྒྲིལ་དགོས་ན་བསམ་ཚུལ་མི་མཐུན་པ་ཉན་ཐུབ་དགོས་ད། བསམ་ཚུལ་མི་མཐུན་པ་བཟོད་བསྲན་བྱེད་ཐུབ་དགོས་ད། བྱེད་དགོས་ད་ལབ་ད། དེ་ཚོ་བདེན་པ་རེད་ད། དོ་པོ་ཡིན་ན་ང་ཚོ་བསམ་ཚུལ་མི་མཐུན་པ་ཉན་ཐུབ་དགོས་ད། བསམ་ཚུལ་མི་མཐུན་པ་ཉན་མ་ཐུབ་མཐུན། བདེན་པ་དེ་ཅང་རེད། ཁ་གཅིག་གིས་གཅིག་སྒྲིལ་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོའི་ལྟ་བ་དང་མཐུན་པ་དེའི་སྒང་ལ་འགྲོ་ཡ་དང་དེའི་སྒང་ལ་འགྲོ་ནས་དེ་ནས་སྒེར་གཅོད་བྱེད་ཡ་རྐྱང་པ་གི་བསམ་གཏོང་གི་འདུག་བ། ཁོ་རང་ཚོ་དང་ལྟ་བ་མ་མཐུན་པ་ཡིན་ན་དེ་ནས་ཁོ་རང་ཚོས་དཔེ་དེ་མ་ཕུད་རྩ་མེད་བཏང་། ལས་ཀ་འདྲ་མི་འདྲ་ལས་ཀྱི་འདུག་བ། དེ་ཚོ་ཚང་མ་ཁོ་རང་ཚོའི་བསམ་བློ་ནི་གཅིག་སྒྲིལ་ཡིན་བསམ་གྱི་འདུག་གཅིག་སྒྲིལ་མ་རེད་བ། དེ་གཏོར་གྱི་ཡོད་རེད་བ། སོ་སོ་དང་ལྟ་བ་མི་མཐུན་པ་དེ་ཚོ་ལ་ཉན་ནས་བགྲོ་གླེང་བྱས་ནས་རྩོད་བརྒྱབ་ནས་བདེན་པ་སུ་ལ་ཡོད་མེད་དེ་བགྲོ་གླེང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། བགྲོ་གླེང་བྱེད་ས་མེད་པ་ཡིན་ན་དེ་ནས་མང་གཙོ་ཡོད་མ་རེད། དངོས་ཡོད་གནས་ཚུལ་རེད། ནམ་ཡང་ཡོང་མ་རེད། ད་བསམ་ཚུལ་མི་མཐུན་བཤད་ཆོག་མ་རེད་ཟེར་ན་མང་གཙོ་མེད་པ་བཟོ་བ་དང་། མང་གཙོ་མེད་པ་བཟོ་མ་བཅུག་རང་མེད་པ་བཟོ་བ་དང་། རྒྱ་ནག་ད་རང་ལ་རྒྱ་ནག་བསམ་ཚུལ་མི་མཐུན་བཤད་ཆོག་ས་མེད་པ། བྱང་ཀོ་རི་ཡ་ད་རང་ལ་ཀོ་ཁྲིན་ད་རང་ལ་ད་ཁ་ཆེ་རྒྱ་མང་པོ་དེ་འདྲ་རེད། ཨ་མི་རི་ཀ་ད་མང་། བདེན་པ་དེ་ཅང་རེད་ད། སྐད་ཆ་བཤད་ནས་གསན་མཁན་ཅིག་སུ་ཡོད་རེད་ཟེར་བ་ཡིན་ན། སྲིད་གཞུང་ནང་ལོགས་ཀྱི་གསན་མཁན་དེ་རྒྱ་ནག་དང་བྱང་ཀོ་རི་ཡ་གཅིག་སྡུད་རིང་ལུགས་པའི་རྒྱལ་ཁབ་དེ་ཚོ་རེད་བ། ད་ཨ་རིའི་ནང་ལོགས་ཀྱི་ཉེ་ཆར་གཞུང་གིས་གསན་གྱི་ཡོད་མ་རེད་ཟེར་གི་དེ་འདྲ་གི་ཁྲིམས་གཏུག་ཡོད་མ་རེད་བ། གཞུང་གིས་སྨྲ་བརྗོད་རང་དབང་སྲུང་སྐྱོབ་བྱ་གི་ཡོད་རེད། ད་དེ་ལ་མ་དགའ་མཁན་གི་ད་ལྟ་སྒེར་བ་སྒང་ནས་གི་མེ་མདའ་ཁྱེར་ནས་ཡོང་ནས་གི་ཆ་ལི་ཀར་གི་བསད་འདུག་བ། བསད་པ་ལ་ང་ཚོ་བོད་པ་ཁག་ཅིག་གིས་དགའ་བསུ་བྱེད་ཀྱི་འདུག་བ། དེ་ལ་རྒྱབ་སྐྱོར་བྱས་པ་ཡིན་ན་དེ་ནས་རྡོག་རྡོག་སྨྲ་བརྗོད་རང་དབང་དགོས་ཀྱི་མེད་ཟེར་ནས་སྨྲ་བརྗོད་རང་དབང་ལ་ངོ་རྒོལ་བྱེད་ཀྱི་ཡོད་ད། སོ་སོ་དང་མཐུན་པ་གི་མི་དེ་ཚོས་སྨྲ་བརྗོད་རང་དབང་ལ་ཁེ་ཁེ་བྱ་གི་འདུག་བ་མ་གཞི། སོ་སོ་དང་མི་མཐུན་པ་དེ་ཚོས་སྨྲ་བརྗོད་རང་དབང་རྩ་མེད་བཏང་པ་ཙམ་དུ་མ་ཟད་མེ་མདའ་བརྒྱབ་ནས་བསད་ཀྱི་འདུག་བ། བསད་ན་ཡག་པོ་རེད་ཟེར་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་དེ་ནི་སྒེར་གཅོད་པ་མ་རེད་པས། རྒྱ་ནག་གུང་ཁྲན་ཏང་ཡིན་པ་ཡིན་ན་ཁོ་རང་ཚོ་ལ་བསྟོད་པ་ཕུལ་ན་ཁོ་རང་ཚོ་དགའ་བསྡད་ཡོད་ད། ཁོ་རང་ཚོ་དང་ལྟ་བ་མཐུན་པ་ཅོག་ཅོག་སྐད་ཆ་བཤད་ཆོག་གི་ཡོད་རེད། ག་ཚོད་བཤད་བཤད་རེད། ཡིན་པ་ཡིན་ནའང་ལྟ་བ་མི་མཐུན་པ་དེ་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོང་ཚོ་ལ་བསམ་ཚུལ་མི་བཤད་ཆོག་གི་འདུག་ན་ག་ལ་ལ་ད། ང་ཚོ་ཆོལ་གསུམ་སྤུན་ཟླ་ཡིན་ག་ལབ་པ་ཡིན་ན་དེ་གོ་རྒྱུ་ཚོར་རྒྱུ་རེད་ཞོར་ད། བསམ་ཚུལ་མི་མཐུན་པ་ཉན་མ་ཐུབ་པ་ཅིག་ཆོལ་ཁ་མི་མཐུན་པ་ཉན་མ་ཐུབ་པ་ཅིག་ལྟ་གྲུབ་མི་མཐུན་པ་ཉན་མ་ཐུབ་པ་ཡིན་ན་ཅིག་ཁ་ཕན་མ་རེད་ད། རང་བཙན་ཡིན་ན་ཉན་དགོས། དབུ་མ་ཡིན་ན་ཉན་དགོས། སོ་སོ་ག་བ་ལ་སོ་སོ་འདོད་པ་ལ། བྱས་ཙང་ཉན་མ་ཐུབ་པ་ཡིན་ན་དེ་གི་རྡོག་རྡོག་མང་གཙོ་གཏོར་གི་ཡོད་རེད། སྨྲ་བརྗོད་རང་དབང་འཕྲོག་གི་ཡོད་རེད། བོད་པ་གི་གཅིག་སྒྲིལ་གཏོར་གི་ཡོད་རེད། བོད་པ་གི་གཅིག་སྒྲིལ་ཟེར་ཡ་དེ་ཁོ་རང་ཚོའི་མི་ཁག་ཅིག་གི་ལྟ་བ་དང་མཐུན་པ་དེའི་འོག་ཏུ་འགྲོ་ཡ་མ་རེད་བ། དེའི་འོག་ཏུ་འགྲོ་བའི་རྐྱང་པ་ཡིན་ན་དེ་ནི་སྒེར་གཅོད་པ་རེད་བ། བུ་གཅིག་བུ་མོ་གཅིག་ལ་དགའ་དགོས་ཟེར་ལབ་ཡ་ཡོད་རེད། ཨེ་བློ་བཟང་ཁྱེད་རང་བདེ་སྐྱིད་ལ་དགའ་དགོས་ཟེར་ལབ་ཡ་ཁོ་ཡོད་རེད། བདེ་སྐྱིད་ལ་མ་དགའ་ན་མ་དགའ་རེད། དགའ་ན་དགའ་རེད། མ་དགའ་ན་རེད། བུ་མོ་དེ་ལ་ལབ་བྱས་ཁྱེད་རང་བུ་དེ་ངོས་ལེན་བྱེད་དགོས་ལབ་ཡ་དེ་ཁོ་ཡོད་རེད། ངོས་ལེན་བྱེད་ན་བྱེད་རེད། མ་བྱེད་ན་མ་བྱེད་རེད། སུ་འདོད་པ་ལ། མི་ཚེ་གཅིག་ལ། སུ་འདོད་པ་ལ་ཞིག་སྐྱེ་གི་རེད་མ་གཏོགས་དེ་སུ་གང་ཁ་ཉན་གི་མ་རེད། ད་སྔོན་མ་བྱེད་དོ་རྒྱལ་བའི་བཀའ་རེ་སོ་བུ་དེ་དུས་ཚོད་ཡལ་ཚར་ད་དུས་ཚང་། འདི་ཚོ་ང་ཚོ་ཡིན་གཅིག་མིན་གཅིག་བསམ་བཏང་བ་སོང་། ད་ནི་བོད་ཡིག་གི་འགྲོ་སྟངས་གཅིག་འདི་ལ་ད་ནི་སྐད་དེ་ཨོ་ལི་ལས་དེ་གོ་ཡ་ལ་ཁོ་རང་གི་བསམ་ཚུལ་མི་མཐུན་ཁོ་ཁྱོན་གང་མ་ལེགས་ད། ཁོ་རང་ཚོ་མི་ཚོ་ད་ལྟ་ཤིན་ཏུ་བཤད་ཡོང་ད། ད་ཁོ་དབང་ཆ་ཁོ་དེ་སྲིད་བློན་ངོ་ཤུ་ཚར་དང་། ད་ཁོ་ཤིན་མི་འདི་བཤད་ཡོང་ད་ཤེས། ཁོ་རང་བསམ་ཚུལ་མི་མཐུན་ཁྱོན་གང་མ་ལེགས་ད། བསམ་ཚུལ་མི་མཐུན་པ་མ་དགའ་ན་བསམ་ཚུལ་མི་མཐུན་པ་ཁྱོད་ཉེན་རྟོག་པ་བཏང་ཚར་གཅིག་བྱས་བསྡད་ཀྱི་འདུག་རྒྱ་གར་ནང་ལ་དེ་འདྲ་ཡོད་རེད། ང་རྒྱ་གར་ཆ་ཤས་ལྟ་བསྡད་ཡོད་ལ། མི་གཅིག་གིས་ཁོ་རང་ཚོ་མ་མཐུན་པའི་མི་ཞིག་ན་ད་དེ་མི་དེ་ལ་མི་དེ་བ་ED་བཏང་གི་རེད། CBI་བཏང་གི་རེད། འདྲ་མི་འདྲ་བཏང་ཡོང་ཅང་། ED་གིས་ག་བྱེད་རེད། མི་དེ་གི་པེ་ཤག་གཙང་མ་མི་འདུག་ན་གཅིག་བྱེད་ཡོང་། CBI་ཀ་རམ་ཁོ་ཚོ་ག་བྱེད། མི་དེ་སྔོན་མ་ཁ་མཆུ་ཅིག་འདུག་ལ་ཁ་མཆུ་རྙིང་པ་ཚང་མ་སྔོག་ཡོང་། ཁ་མཆུ་རྙིང་པ་ཚང་མ་ཁོ་ཚང་མ་བདག་ཞིག་ད་ཚང་མ་མ་དོན་ཞུ་དགོས་རེད། བཙོན་ཁང་གཅིག་བདག་ཚོ་དེ་སྤྱི་ཚོགས་ནང་ག་ལ་རེད། མི་དེ་ནག་པོ་རེད་ཤག་ཁྱབ་བསྒྲགས་བཏང་ཚར་ལ་ཚགས་པར་ཚོ་ཚང་མ་ཁྲིད་ཡོང་དགོས་རེད། ཁོ་ནག་པོ་བཟོས་ཟེར། དེ་ནས་མི་མང་པོ་ལས་ཤོག་ཨ་ལོ་འགྲོ་ནས་ཀྱི་ཡིད་ཆེས་ཅན་མ་རེད། ད་ཁོ་ལ་ལྐོག་ཟ་ཅིག་ཞུ་ཤེས་བསམ་འདྲ། ཁོ་དེ་བྱེད་ཡོང་ཁུངས་གཏན་འཁེལ་ཡོད་མ་རེད། འོ་འདི་འདྲ་ཆགས་འདུག་ཅིག་དེ་ཆབ་སྲིད་ནང་འགྲོ་གི་རེད། ད་འདི་ཚང་མ་ང་ཚོ་བོད་པའི་སྤྱི་ཚོགས་ནང་ཚང་འཛུལ་ཡོང་གི་འདུག་དེ་ཚོ་ང་ཚོ་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད། ད་དེ་ཚོ་ང་རེ་བ་གལ་མེད་ད། ཁྱེད་རང་ཚོ་ཉན་ཞིབ་བྱུང་ང་ཡལ་འགྲོ། ང་རྩ་བ་ཉིད་འགྲོ་ཡ་མེད། ད་སྲིད་སྐྱོང་ད་ག་བ་ག་སྤྱི་འཐུས་ང་ལ་ཆ་ཤས་བོར་མེད། ད་ངས་རྣམ་པ་ཚོ་ཤེས། ངས་ལས་འགན་རེད་ཟེར་རྣམ་པ་ཚོ་ཞུ་མ་པ་རེད། དེ་འབར་མ་ཁྱེད་རང་ཚོ་ད་ཡ་རེད། རྒྱ་གར་སྒྲུང་ཅིག་དང་རྒྱ་གར་སྒྲུང་ཅིག་མི་ཞྭ་གོ་ཅིག་ཞུ་མ་མཁན་འགྲོ་གི་ཟེར་ར། ཞྭ་གོ་ཅིག་ཞུ་མ་མཁན་འགྲོ་དུས་ག་ལ་མི་ཅིག་ཁོ་ཐུག་དང་། ཁྱེད་རང་ནི་མི་ཞྭ་རོ་ལོ་མ་རེད་ཤག་ཁྱོད་ཞུ་མ་མཁན་ག་ཅི་ཡིན་ལབ་ན། ང་ཞུ་མ་མཁན་ནི་ང་རང་དོ་ང་ཞིག་མིན། ཁྱེད་རང་ཚོ་ནག་ཁུང་གི་སྒྲུང་དེ་དོ་ང་ཞིག་ཡིན་ལབ་ན། དེ་ནང་བཞིན་རེད། ངས་སྐད་ཆ་བཤད་ཡས་ནི་ཁྱེད་རང་ཚོ་དེ་གོ་རྟོགས་ལ་སེལ་རོགས་བྱས་ན་བསམ་གྱི། ཅིག་གོ་བ་བསམ་བློ་གུ་ཡངས་སུ་བྱས་ན་སྤྱི་ཚོགས་ཕན་གྱི་ལ། ཆེན་པོ་བྱས་ཕན་གྱི་ལ། གཞན་པ་ད་ལྟ་ལྟ་དང་བོད་པའི་སྤྱི་ཚོགས་ནང་ག་འདྲ་རེད་ན། ཅིག་བར་ན་ཅིག་མི་ལོ་ད་ཁ་སང་ང་ནིའུ་ཡོག་འགྲོ་ལ་རྒད་པོ་ཁ་ཤས་ཕར་འགྲོ་བསྡད་ཤག་ང་ལ་ཅིག་མི་ལོ་ལ་ཅིག་ད་ལྟ་གི་ནས་འདུག་ཅེས་སྐད་ཆ་གོ་དུས་ད་ལུང་པ་ཅིག་འདུག་ལུང་པ་སྟོད་ཕྱོགས་ལུང་པ་དང་མི་རེད་ས། དེ་གཞན་པ་ག་ལ་ཡ་ཁོ་རང་ལག་པ་དྲང་གི་བསྡད་ད་གཞན་པ་ག་ལ་མི་ངན་པ་ཕར་འདུག་བ་དེ་ལ་དེ་མ་ཤེས་གི་ལ་ཡ་གི་ཡོད་མ་རེད། ཞུ་ག་ཞིག་ན་ག་ན་ད་མི་ད་མ་བཟོས་ཡོད་བ། དེ་ཉེས་པ་བསགས་ས་མེད་བ། ཉེས་པ་བསགས་ན་དང་ཤོས་གོ་ICE་དེ་དབང་ཁྱེར་འགྲོ་དང་དང་ཤོས་གོ། རྒན་གོག་ལ་ཁྲམ་ཡང་ལག་པ་ཁྱེར་འགྲོ་བ་དང་ཁ་སང་ང་ནིའུ་ཡོག་ཏུ་ཐུག་མི་འདི་འདྲ་ཞིག་ལྟ་མི་ཤེས་ལ་ཤེས་ལྟ་ལ་ད་ཞུ་ག་ལ་མི་ངན་གོ་ཕ་ཡི་དུ་ལ་དེ་མ་རེད་ག་ལ། མིན་ན་ག་ལ་ཁམས་པའི་རྒྱུ་གི་གོ་ཕ་ཡི་དུ་ལ་དོ། ཞི་བ་ག་ལ། ཁྲམ་ང་ལག་པ་ལ་ཁྱེར་ཅིག་ང་ལ་འོ་འདི་འདྲ་ལ་ང་ལ་ནི་ཁྱེར་འགྲོ་གལ་མ་རེད། ཅི་གང་མི་ཡོང་མ་རེད། ང་ནི་ང་རང་ཨ་རམ་ཅིག་འགྲོ་རེད། སྐྱིད་པོ་ཕྱིན་ཟ་དགོས་ཟ་འཐུང་དགོས་འཐུང་མི་ཐུག་དགོས་ཐུག་སྐད་བཤད་དགོས་བཤད་པར་རྒྱག་དགོས་རྒྱག་དེང་སང་ང་ཚོ་སྤྱི་ཚོགས་ནང་ཁ་ཅིག་ངའི་མི་པར་རྒྱག་ཡ་ཞེ་ན་ཅིག་ཁ་ཤས་འདུག་པར་རྒྱག་གིན་ཡིན་ལ་ཁོ་ཅིག་སྤྱི་ཚོགས་སྟོན་གི་མེད་ལ་ཆོག་ངས་པར་ཡང་ཁ་ཅིག་འདུག་ང་བླ་མ་ནི་མ་རེད། ང་ནི་མི་ཐད་ཀ་ཐད་ཀ་དེ་རེད། བླ་མ་ནི་པར་ཡིན་ན་ཁོ་ཉི་མ་རྟག་པར་ཏག་ཏག་བྱས་བྱས་བདེ་ཆེན་སྐུ་གསུམ་རྩིས་ཉམས་ཆེན་པ་ལ་འཁྲུལ་ཞེན་པ་ཡི་སེམས་ཀྱི་གཏིང་ནས་ཡིན། དེ་དག་ནི་མི་སེམས་ཀྱི་བྱ་བ་དོན་གསུམ་གང་། ངས་པར་ཁ་ལྟ་ཞིག་ད་པར་དེ་མིག་མཐོང་ན་ཧ་གོ་རེད། ད་ཞེད་སྣང་དེ་ཞེད་སྣང་དེ་ག་ནས་ཡོང་གི་རེད། སྤྱི་ཚོགས་ཀྱི་ཀླད་སྟོང་ཁ་ཅིག་གི་གནོན་ཤུགས་སྤྲད་པ་དེ་ཡོང་གི་རེད། འདི་ཚོ་མེད་པ་བཟོ་དགོས་ང་ཚོ། བྱས་ཙང་དེ་ནས་ཕྱི་ནས་ཀྱི་པར་མ་བརྒྱབ་པ་ཡིན་ན་དེ་ནས་ཀླད་སྟོང་དེ་ཚོ་ལ་རྒྱལ་ཁ་སྤྲད་ཀྱི་ཡོད་རེད་པ། དེ་ནས་ཁོ་རང་ཚོ་མུ་མཐུད་དུ་དེ་འདྲ་བྱས་གནོན་ཤུགས་སྤྲད་ཀྱི་ཡོད་རེད། ག་རེ་ཟེར་བ་ཡིན་ན། གནོན་ཤུགས་སྤྲད་པ་ཡིན་ན་ནུས་པ་ཐོན་གྱི་ཡོད་རེད་པ། མི་དེ་ཚོ་དཔེར་ན་བསྟན་འཛིན་བློ་སྟོབས་ལ་པར་རྒྱག་ཡ་ལ་སྐྲག་གི་ཡོད་རེད་པ། སྐྲག་གི་ཡོད་པ་དེ་ད་དེ་ཚོས་ཧ་གོ་གི་ཡོད་རེད་ད། དེ་ཚོ་དེ་དེང་སང་ང་ཚོ་དེ་སི་ཆགས་དེ་ང་ཚོ་བསམ་བཏང་དགོས་ཀྱི་གལ་ཆེན་ཤོས་རེད། ད་ང་ཚོ་ལ་དེ་འདྲ་ཡིན་དུས་ད་ག་འདྲ་བལ་ཡུལ་གྱི་གནས་ཚུལ་དེ་ང་ཚོ་དཔེ་བླངས་བྱས་ང་ཚོ་ག་རེ་ལྟ་ཡོད་ལབ་པ་ཡིན་ན་ང་ཚོ་གང་དུ་ཡིན་སོང་ནས་ལྐོག་ཟ་རུལ་སུངས་བྱས་ཏེ་ཉུང་སུ་བཏང་བྱས་ཉུང་སུ་བཏང་བྱུང་ན་ཁྱོན་ནས་མ་བྱས་ཏེ། དེ་ན་ག་རེ་ཡོད་ལམ་ཞིག་སོང་འགྲོ་དགོས་ཏེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ན། ག་རེ་ཡོད་པ་ཏག་ཏག་མ་འགྲོ་བའི་རྐྱེན་གྱིས་ད་བལ་ཡུལ་གནས་ཚུལ་བྱུང་བ། དེ་ལ་ན་ད་ཁོ་ཚད་དང་ལྡན་པ་ཆགས་ཏེ། དོན་དག་མེད་ཅིང་ང་རང་དང་ང་རང་སྐྱེ་དམན་དང་སྤུ་གུ་ལ་ཁ་ཤས་ཤིག་གིས་མ་དགའ་ཡོང་དུས་སོང་བྱས་ནས་འོ་ཁྱེད་རང་མི་མང་ག་རེ་འདུག་ན་འདི་འགྲིག་མ་རེད། ད་ག་ནས་ཉི་མ་ག་རེ་ཡོད་གསར་འགོད་ཀྱི་ག་རེ་སྤྱི་འཐུས་གྲོས་ཚོགས་ཀྱི་ཆ་ཚང་དམར་ཤོག་ག་རེ་དབང་ཆ་གཅིག་སྡུད་བྱེད་ཀྱི་འདུག་ལ། སྤྱི་འཐུས་གྲོས་ཚོགས་དབང་ཆ་གཅིག་སྡུད་ག་འདྲ་བྱེད། དབང་ཆ་གཅིག་སྡུད་ཟེར་ན་དབང་ཆ་མི་གཅིག་གི་དབང་ཆ་སྡུད་བྱེད་ཀྱི་དང་དབང་ཆ་གཅིག་གི་ལག་པར་བསྡུ་ལག་པ་ལ། སྤྱི་འཐུས་གྲོས་ཚོགས་གཅིག་མ་རེད་བ། སྤྱི་འཐུས་གྲོས་ཚོགས་ལ་45་ལ། འཐུས་མི་45་ཡོད་དེ་ནང་ལ། དེ་ཡང་ཐག་གཅོད་བྱེད་དུས་ལ་མང་མོས་དང་སྤྱི་མོས་ཟེར་འགྲོ་དགོས་ལ། དེ་ལ་དབང་ཆ་གཅིག་སྡུད་ཟེར་ན་ག་བ་ཆ་ཡོད་གཅིག་ག་འདྲ་ཚིག་ཐོབ་པ་རེད། དེ་ཚོ་ང་བསམ་སྟངས་ལ། དེ་ཁོ་རང་ཚོ་མཁས་དབང་ཞིག་རེད་བ། བསམ་ཡོད་ལ་བསམ་ཡོད་ཤེས་སོང་གཅིག་ལ་གཅིག་མཁས་པ་ཨིན་ཇི་ཡག་པོ་བོད་ཡིག་ཡག་པོ་ལས་ཀ་ཡག་པོ་གླ་ཆ་ཡག་པོ་ལུང་པ་ཡག་པོ་དེ་འདྲ་ལ་བསྡད་དེ་ཉན་ལ་ན་འགྲིག་གི་མ་རེད། ང་ཚོ་ཁོང་ཚོ་ལ་ལས་ཀ་ལས་ཀ་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་མང་གཙོ་གི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། མང་གཙོའི་ལུང་པ་གི་གཅིག་སྡུད་རིང་ལུགས་པ་ཟེར་གྱི་ཡོད་རེད་དེ་མིན་ལ། བསམ་བློ་ཡག་པོ་དང་སྐད་ཆ་བཤད་པ་སྐད་ཆ་མ་བཤད་ཡིན་ལ། རིག་པའི་གཞུང་ལུགས་ཀྱི་ཅིག་ཁུངས་ཡོད་པ་ཞིག་དགོས་རེད། རིག་པའི་གཞུང་ལུགས་ཀྱི་རྒྱབ་ལྗོངས་ཡོད་པ། སྐད་ཆ་དེ་རིགས་ལམ་ཡོད་པ། ཉན་མཁན་ཞིག་མ་གཏོགས་སྐད་ཆ་དེ་གོ་རྒྱུ་འདུག་བསམ་བསམ་ཞིག་ད་ཞིག་ཀླད་མེད་འདི་ཉན་ན་ཡག་པོ་ཞིག་བཤད་བསམ་གི་ར། ཀླད་མེད་འདི་དོ་བོད་པའི་སྤྱི་ཚོགས་ལ་ཀླད་མེད་དཔེ་མི་སྲིད་མང་པོ་རེད། ཀླད་མེད་མི་སྲིད་ཀྱི་ཞེ་དྲག་ཁ་ད་ཀླད་སྟངས་མང་པོ་རེད། དེ་ཚོའི་གནས་ཚུལ་ཁག་རེད། དེ་ཚོ་ཡི་ཅིག་གི་བསམ་སྟངས་ལ་ཁ་སང་དགེ་བཤེས་གངས་རི་ཡིས་འདི་བཤད་ཡིན་པས་ཚབས་ཆེན་པོ་བཤད་བསམ་སོང་། དངོས་གནས་སྤྱི་འཐུས་ཚོགས་གཙོ་གིས་ཁོ་རང་ལབ་པ་སྐད་ཆ་དེ་ཅི་བདེན་བྱེད་ལབ་པ། ན་སྤྱི་འཐུས་ཚོགས་གཙོ་གིས་ག་རེ་ལ་ག་རེ་གསུངས་སོང་ཞུ་བ་ཡིན་ན་གི་སུ་ལ་བཤད་སུ་ལ་རྫིག་རྫིག་དགོས་ཀྱི་གསུངས་སོང་དེ་བདེན་པ་རེད། སུ་ལ་རྫིག་རྫིག་གི་དགོས་སྤྱི་འཐུས་གྲོས་ཚོགས་ནང་ལ་ཐག་ཆོད་མ་བྱས་ཏེ་སྤྱི་འཐུས་ཚོགས་གཙོ་འོས་ཤོག་ནང་བལྟ་ཡ་མ་མི་གཅིག་ལ་མེད་པ། གལ་སྲིད་ཇོ་ནང་སྤྱི་འཐུས་མ་སྤྲད་པ་ཡིན་ན་སྤྱི་འཐུས་གྲོས་ཚོགས་སྤྲད་ཡོད་མ་རེད་མ་གཏོགས་དེ་མདོ་སྟོད་སྤྱི་འཐུས་འདྲ་བོ་ཞིག་དབུས་གཙང་སྤྱི་འཐུས་འདྲ་བོ་ཞིག་དང་མདོ་སྨད་འདྲ་བོ་ཞིག་དེ་འདྲ་སྐད་ལ་ས་མེད་པ། ད་ངས་ཁ་སང་རྣམ་པ་ཚོར་ཞུས་སོང་། སྤྱི་འཐུས་ཁག་ཅིག་ལ་ད་རིང་གྲོས་ཚོགས་ནང་མ་འོངས་པའི་འོས་ཤོག་ཐོབ་པ་ཞིག་འདྲ་མི་འདྲ་བྱེད་ཀྱི་དང་ཟེར་ནས་གནང་བ་ལགས་སོང་། ད་ཅི་འོང་དེ་རེད། ད་ཇོ་ནང་། དངོས་གནས་བཤད་ཀྱི་འདུག་ཤུགས་ཆེ་ནི་ཀི་ཇོ་ནང་བ་རེད། གཉིས་པ་དེ་ཟླ་བ་ཚེ་རིང་གི་གཏན་འཇགས་ཐབས་ཇུས་ཀྱི་སློབ་སྟོན་པ་འབའ་བ་སྐལ་བཟང་རྒྱལ་མཚན་ནག་པོ་བཟོ་ཡག་གི་ཐབས་ཤེས་བཏང་གི་འདུག་བ། དེ་ནག་པོ་བཟོ་ཡག་གི་ ཚབ་ཏུ་སྤེན་པ་ཚེ་རིང་ནག་པོ་བཟོ་ཡག་གི་ཉེན་ཁ་འདུག་གཅིག་ན་ཟླ་བ་ཚེ་རིང་གི་ཟླ་གཅིག་གི་བྱིའུ་གཉིས་སུ་བ་གཅིག་བ། དེ་ཡི་གཏམ་དཔེ་དེ་ལག་ལེན་བསྟར་དགོས་ས་རེད། ག་རེ་ཟེར་བ་ན་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ལྐུགས་ཀྱག་དེ་སྤེན་པ་ཚེ་རིང་ཁོ་རང་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་འབའ་བ་སྐལ་བཟང་རྒྱལ་མཚན་གཏན་འཇགས་ཀྱི་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ནས་གི་མར་གནས་དབྱུང་གཏོང་གི་མེད། ག་རེ་ཟེར་བ་ན་ཁོ་རང་ག་རེ་གསུངས་པ་ཡིན་ནའང་ཁོ་རང་ལ་རང་དབང་ཡོད་རེད་ལབ་སོང་། དེ་དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་དེ་བདེན་པ་རེད་ཤག་གང་ལྟར་ཀྱང་ད་ལྟ་ཟླ་བ་ཚེ་རིང་དང་དེ་ལས་འདི་ཀརྨ་དགེ་ལགས་དེ་ཚོས་དབུ་མའི་ལམ་ཁ་ལ་ཁྱེར་ནས་གི་འབའ་བ་སྐལ་བཟང་རྒྱལ་མཚན་ནག་པོ་བཟོ་ཡག་གི་ཐབས་ཤེས་བཏང་གི་འདུག་ཁོ་རང་ཚོས་དཔེ་དེ་དབུ་མའི་ལམ་ནག་པོ་ཚོགས་པ་ལྟར་དང་། ཁོ་རང་ཚོས་རྒྱ་ནག་ལ་ཁ་གཏད་བཅག་ནས་གི་ལས་ཀ་ག་རེ་ལས་ཡོད། ཅི་ཡང་ལས་མི་འདུག